ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་ཚན་དེ་སྡུག་བསྔལ་གང་ལས་འབྱུང་བའི་རྒྱུ་ཀུན་འབྱུང་བདེན་པ་ཟེར་མཁན་དེའི་སྐོར་ལ་སློབ་ཚན་མདོར་བསྡུས་ཅིག་འགྲོ་ཡ་བྱས། ད་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁ་སང་ཞུས་པ་ནང་བཞིན་གྱི་ཆོས་ཀྱི་འཁོར་ལོའི་མདོ་ཡི་ནང་ལོགས་ལ། སྡུག་བསྔལ་གང་ལས་འབྱུང་བའི་རྒྱུ་དེ་ཚོ་ལ་ཀུན་འབྱུང་བདེན་པ་རེད། ཀུན་འབྱུང་དེ་ང་ཚོ་གིས་སྤང་དགོས་ཀྱི་ཡོད་རེད། ཀུན་འབྱུང་མ་ལུས་པ་སྤངས་ཚར་བའི་རྗེས་ལ་ཨ་ནི་ཡང་བསྐྱར་སྤངས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བའི་རྗེས་ལ་ཡང་བསྐྱར་ཀུན་འབྱུང་སྤང་ཡ་ལྷག་བསྡད་ཡ་དེ་འདྲ་གང་ཡང་ཡོད་མ་རེད་ཟེར་བཞག་སྟངས་ཅིག་ཡོད་རེད། ད་དེའི་དབང་དུ་བྱས་ན། ད་དང་པོ་དེ་ལ་གཞིའི་རྣམ་གཞག་གཉིས་པ་ལམ་གྱི་རྣམ་གཞག་གསུམ་པ་འབྲས་བུའི་རྣམ་གཞག་བསྟན་གྱི་ཡོད་རེད། འོ་ན་འདི་ཀུན་འབྱུང་བདེན་པ་རེད་ལབ་ཡག་གི་ཀུན་འབྱུང་བདེན་པ་དེ་ག་རེ་རེད་ལབ་པ་ཡིན་ན། དཔལ་ལྡན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་ལྡང་། འདི་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར། ད་ང་ཚོ་ག་རེ་བྱེད་ཡ་ཟེར་ན། བློ་ངང་ངམ་ཤུགས་ཤུགས་ཀྱིས་ང་ལབ་མཁན་གྱི་རྩ་ཆེན་པོ་འཛིན་བསྡད་ཡ་ཅིག་ཡོད་རེད་བ། དེའི་དབང་གིས་ང་རྩ་ཆེན་པོ་འཛིན་པ་ཡིན་ཙང་ནི་གཞན་ལབ་མཁན་ཅིག་རང་ཤུགས་ཀྱིས་ཆགས་ཡོང་གི་ཡོད་རེད་བ། དེའི་དབང་གིས་བདག་ལ་ཆགས་གཞན་ལ་སྡང་། དེའི་དབང་གིས་ཆགས་སྡང་གིས་ཀུན་ནས་བསླངས་ནས་ལས་འདྲ་མིན་ཅིག་བསགས། དེའི་དབང་གིས་ང་ཚོ་ལ་མི་འདོད་པའི་སྡུག་བསྔལ་ཉེས་པ་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་ཡང་ཨ་ནི། བདག་ལ་ཆགས་གཞན་ལ་སྡང་ཟེར་ཡས་ཀྱི་དེ་འདྲའི་གི་ཆགས་སྡང་གི་རིགས་དེ་ཚོ་ལ་དཔེར་ན་ཉོན་མོངས་ཀྱི་རིགས་མང་པོ་ཅིག་ཡོད་རེད་བ། དེ་ཚོ་ལ་རྩ་ཉོན་དྲུག་ཉེ་ཉོན་20་ལ་སོགས་པ་མང་པོ་ཅིག་ཡོད་རེད་བ། དེ་ཁ་སང་སྔོན་མ་སློབ་ཚན་གྱི་ནང་ལོགས་ལ་རེ་རེ་བཞིན་དུ་ངོ་བོ་དང་དེ་ཚོ་འགྲོ་ཚར་བ། འོ་དེ་བྱས། ཨ་ནི། ད་དཔེར་ན་ལས་ག་འདྲ་ཅིག་བསགས་ཀྱི་ཡོད་རེད་ཟེར་ན། ང་ཟེར་ནས་བསམ་བློ་ཤུགས་ཆེན་པོ་ཡོད་བསྡད་མཁན་དེ་ག་དུས་ཡིན་ན་ཡང་། གནད་དོན་ག་རེ་ཅིག་འཕྲད་ན་ཡང་སོ་སོ་རང་ཉིད་གཙོ་ཆེ་བ་བྱས་གཞན་ལ་གལ་ཆུང་བ་བརྩི་གི་ཡོད་རེད་བ། དེའི་དབང་གིས་ཨ་ནི་སོ་སོ་རང་ཉིད་ཀྱི་ཆེད་དུ་གཞན་ལ་ཨ་ནི་མགོ་སྐོར་བཏང་ཡ་ལ་སོགས་པ་དང་ལྐོག་ཟ་རུལ་སུངས་བྱེད་ཡ་ལ་སོགས་པ་དང་རྫུན་མ་བཤད་ཡ་ལ་སོགས་པ་མང་པོ་ཅིག་ཡོང་གི་ཡོད་རེད་བ། འོ་དེ་བྱས་པ་དེ་ག་རང་ལ་ལས་ཟེར་གི་ཡོད་རེད། ལས་ཟེར་ན་བྱ་བ་ཅིག་རེད། བྱ་བ་དེ་བྱས་ཡོང་གི་ཡོད་རེད་བ། དེ་ག་ནང་བཞིན་གྱི་གཞན་ཟེར་མཁན་དེ་འཛིན་ཚར་བའི་གཞུག་གུ་ལ། ཨ་ནི་ཁོང་ཁྲོ། གཞན་ལ་མ་དགའ་བ། ཨ་ནི་ཕྲག་དོག་བརྣབ་སེམས་གནོད་སེམས། ཐ་ན་གཞན་གྱི་སྲོག་བཅད་དགོས་པ་ཡིན་ན་ཡང་བཅད་ཡོང་གི་ཡོད་རེད་བ། གང་ཡིན་ཟེར་ན་ང་ཚོ་ད་ག་རེ་རེད། སོ་སོ་བདེ་བའི་གི་ཆེད་དུ་གཞན་གྱི་སྲོག་བཅད་ནས་སེམས་ཅན་གཞན་གྱི་ཤ་ཟ་གི་ཡོད་རེད་བ། འོ་དེ་འདྲའི་གི་རིགས་དེ་ཚོ་ལས་འདྲ་མི་འདྲ་ཅིག་བསགས་ཡོང་། ལས་ཟེར་ན་ངས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བྱ་བ་ཅིག་རེད། བྱ་བ་དེ་བྱས་ཚར་གཞུག་གུ་ལ་བྱ་བ་དེ་མེད་པ་ཆགས་ཀྱི་མ་རེད། བྱ་བ་ཁོ་རང་གི་རྣམ་སྨིན་མེད་པ་ཆགས་ཀྱི་མ་རེད། བྱ་བ་དེ་འགགས་ནས་ཨ་ནི་རྣམ་ཤེས་ཀྱི་སྟེང་དུ་ནུས་པ་ཅིག་བཞག་གི་ཡོད་རེད། ནུས་པ་དེའི་དབང་གིས་རང་གཞན་ལ་མ་འོངས་པ་ན་སྡུག་བསྔལ་ཡང་ཡང་སྟེར་གྱི་ཚར་རེད། ཨོ་དེ་འདྲའི་བྱས་ཙང་དེ་འདྲའི་ཡིན་ཙང་ནི་ཨ་ནི་ཉོན་མོངས་པ་དང་དེས་ཀུན་ནས་སློང་བའི་ལས་གང་ཡིན་པ་དེ་ལ་ཀུན་འབྱུང་། ང་ཚོ་ལ་མི་འདོད་པ་ཡོང་ཡག་གི་སྡུག་བསྔལ་གང་ལས་འབྱུང་བའི་རྒྱུ་ཀུན་འབྱུང་ཟེར་མཁན་དེ་ཆགས་ཀྱི་ཡོད་རེད། ཨོ་དེ་འདྲ་ཅིག་རེད། ལགས་སོ། ཐུགས་རྗེ་ཆེ་གནང་།